དེ་རིང་གི་ལས་རིམ་གཉིས་པ། བཀའ་བློན་གྱི་འོས་འདེམས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མིང་འགྲོ་བཏོན་པའི་བཀའ་བློན་དེ་ལ་འོས་ཤོག་འོས་པའི་འོས་ཤོག་གྲངས་14། མི་འོས་པའི་འོས་ཤོག་གྲངས་27། རྩིས་མེད་གཉིས་ཐོག་ནས་ད་ལྟའི་བཀའ་བློན་མིང་འདོན་གནང་ཡ་དེ་བཀའ་བློན་གྱི་བརྒྱ་ཆ་དགོས་ངེས་མ་ཐོབ་པའི་ཐོག་ནས་མར་ཟག་སོང་ཟེར་ཞུ་ཡ་ཡིན། ད་དེ་རིང་སྤྱིར་བཀའ་བློན་འདེམས་ཐོན་དང་འབྲེལ་བ་ཡོད་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ངའི་མིང་དེ་འདུག་སེ་མར་བཏོན་གནང་པ་རེད། འདི་ནང་བཞིན་གྲོས་ཚོགས་འགྲོ་སྟངས་འགྲོ་ལུགས་གཞིར་བཟུང་གིས་དགག་པ་སླེབས་པ་རེད། འདི་ནང་བཞིན་རྒྱབ་སྐྱོར་དགོངས་དག་ད་འོས་བསྡུ་བྱས་གང་ལྟར་མང་མོས་ཀྱི་རྒྱབ་སྐྱོར་མ་ཐོབ་པ་འདི་ལ་ད་ཅིག་ཚོར་བ་ལ་ནས། ད་གཙོ་བོ་ཁོ་འགྲོ་སྟངས་འགྲོ་ལུགས་ཅིག་རེད་བསམ་གྱི་འདུག་ང་ཚོ་མང་གཙོ་གི་སྒྲིག་འཛུགས་ཅིག་རེད། མང་གཙོ་ནང་ལོགས་ལ་གྲོས་ཚོགས་འཐུས་མི་ཚོ་ལ་འགན་ཅིག་ཡོད་རེད། སྐུ་དབང་ཅིག་ཡོད་རེད། བྱས་ཙང་འདི་ཅིག་བེད་སྤྱོད་བཏང་པ་གི་རྣམ་འགྱུར་ཅིག་མཐོང་གི་འདུག་གཙོ་བོ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ནས་ངའི་མིང་འདི་ད་ད་རིང་ཐེངས་གཉིས་པ་གྲོས་ཚོགས་གསོལ་ལྕོག་ཐོག་ལ་ཅིག་བཏོན་གནང་པ་འདི་ཡང་ང་རང་ལ་ཅིག་དགའ་བསུ་བྱུང་ཡ་དང་གཟི་བརྗིད་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་འདི་ལ་ཅིག་ང་ཚོ་རེ་བ་བརྒྱབ་པ་ནང་བཞིན་གྱི་མང་མོས་ཀྱི་རྒྱབ་སྐྱོར་དེ་ཐོབ་ཡོད་མ་རེད། ད་འདི་གྲོས་ཚོགས་འཐུས་མི་སྒེར་སོ་སོའི་ངོས་ནས་ཅིག་འགན་འཁྱེར་བ་ཅིག་དང་ཁོ་རང་ཚོ་གི་སྐུ་དབང་ག་རེ་ཡོད་པ་དེ་བེད་སྤྱོད་བཏང་བ་ཅིག་ལ་ངས་ངོས་འཛིན་གྱི་ཡོད་ལ། རེད། ད་སྔོན་མ་ཟླ་བ་དྲུག་པའི་གི་ཚེས་1་ཉིན་མོ་དེ་ལ་འོས་མི་བཏོན་པ་དང་། ད་ལྟ་ཟླ་བ་དགུ་པའི་ཚེས་24་གི་འོས་མི་བཏོན་པའི་གི་བར་དུ་གནས་སྟངས་ཁྱད་པར་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་བ། སྔོན་མ་ཡིན་ན་གནས་སྟངས་གཅིག་ག་རེ་ཞུས་པ་ཡིན་ན་སུ་ཡིན་མེད་དེ་སུ་གང་ཅིག་ཤེས་ཀྱི་ཡོད་མ་རེད། ཁོ་གྲོས་ཚོགས་གསོལ་ལྕོག་སྟེང་ལ་ཡིག་ཆ་དེ་སླེབས་དུས་གཞི་ནས་མཁྱེན་པའི་གི་གནས་སྟངས་ཤིག་ཆགས་རེད། ད་ལྟའི་ཆ་ལ་ཟླ་བ་གསུམ་བཞིའི་རིང་ག་ལ་གསལ་པོ་རེད། ཁོ་ཅིག་འོས་མི་གཉིས་པ་དེ་བཏོན་གནང་གི་ཡོད་རེད་དེ་ཁོ་སུ་ཡིན་མེད་དེ་གསལ་པོ་ཡིན་དུས་དེའི་གི་གནས་སྟངས་ཤིག་རེད་བསམ་གྱི་འདུག་གཉིས་པ་དེ་ལ་གནས་སྟངས་ཟླ་བ་དྲུག་པའི་གི་གནས་སྟངས་དང་ཟླ་བ་དགུ་པའི་གི་གནས་སྟངས་དེ་ཅིག་ཁོར་ཡུག་དེ་ཡང་མ་འདྲ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྔོན་མ་དེ་ལ་ད་ལྟ་ཅིག་ང་ལོ་ཚང་མ་ཚང་གི་རྙོག་དྲ་དེ་ཡོད་མ་རེད། ད་ད་ལྟའི་ཆ་ལ་ལོ་ཚང་མ་ཚང་གི་རྙོག་དྲ་གི་བགྲོ་གླེང་དེ་གི་ཁོར་ཡུག་ཅིག་བསྐྲུན་བཞག་དུས་དེའི་གི་ཁོར་ཡུག་འོག་ལ་གྲོས་ཚོགས་འཐུས་མི་ཚོ་གི་ཅིག་ཐུགས་ཐག་ཆོད་པའི་གི་གནས་སྟངས་ཆགས་དུས་ངས་རྐྱེན་དེ་གཉིས་རང་རེད་བསམ་གྱི་འདུག་ལ། ཅིག་བཀའ་བློན་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། བོད་མི་དཀྱུས་མ་ཅིག་ཡིན་པ་ཡིན་ནའི་རེད། ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་དུས་ཚོད་ཛ་དྲག་ཉག་ཕྲ་པོ་ཅིག་ལ་ཡོད་དུས་ང་ཚོ་ཚང་མ་ཅིག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་སྟེགས་སྒྲུབ་ཐུབ་ཡ། བོད་ནང་བོད་མི་ཚོ་གི་མངོན་འདོད་སྒྲུབ་ཐུབ་ཡ། བོད་མི་སྒྲིག་འཛུགས་ལ་ཅིག་ཞབས་ཕྱི་ཞུ་ཐུབ་ཡ་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་གྱི་ལས་འགན་ཞིག་རེད་བསམ་གྱི་འདུག་བྱས་ཙང་ང་བོད་པ་ཅིག་ཡིན་པའི་ཆ་ནས་དེའི་ལས་འགན་དང་དེའི་གི་དམ་བཅའ་དེ་ཚོ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་རེད། གཙོ་བོ་བཀའ་བློན་བྱེད་ཡ་དང་སྤྱི་འཐུས་བྱེད་ཡ་ལབ་ཡ་དེ་ངའི་མི་ཚེ་མདུན་ལམ་ཅིག་དང་འཚོ་རྟེན་ཅིག་གང་མ་རེད། ཀ་རི་ཡར་གང་མ་རེད། དེ་ངའི་མི་ཚེ་ཧྲིལ་པོ་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་པའི་གི་ལས་འགན་ཅིག་ཡིན་དུས་ང་ག་པར་ཡོད་པ་ཡིན་ནའི་རེད། གནས་སྟངས་ག་འདྲས་གནས་རིམ་ག་འདྲས་གནས་བབ་ག་འདྲས་ལ་ཡོད་པ་ཡིན་ནའི་དེ་ངས་མུ་མཐུད་ནས་དམ་བཅའ་བརྟན་པོའི་ཐོག་ནས་མུ་མཐུད་ནས་ཞབས་འདེགས་སྒྲུབ་བསྡད་ཀྱི་རེད།